ཐེམ་ཐོ་གྲངས་བཤེར་བྱེད་མཁན་གྱི། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་དང་ནང་སྲིད་ལས་ཁུངས། ཤེས་རིག་ལས་ཁུངས། འཕྲོད་བསྟེན་ལས་ཁུངས་བཅས་ལས་ཁང་བཞི་ནས་རྒྱ་གར་དང་བལ་ཡུལ་གཉིས་ཀྱི་ནང་གནས་སྡོད་བོད་མིའི་ཁྱིམ་ཐོ་གྲངས་བཤེར་གྱི་ལས་གཞི་དང་འབྲེལ་བའི་ཐད་ལ་འདི་ཚེས་2་ཉིན་ཕྱི་དྲིལ་ལྷག་པ་ཚེ་རིང་ཚོགས་ཁང་དུ་གསར་འགོད་གསལ་བསྒྲགས་ཤིག་བསྐོང་ཚོགས་གནང་སོང་། ད་ནི་བོད་མིའི་སྒྲིག་འཛུགས་འམ་ཡང་ན་ང་ཚོ་སྤྱི་ཚོགས་ཞབས་ཞུའི་ལས་ཁུངས་ཤིག་གི་ངོས་ནས་འདས་པའི་ལོ་60་ནང་ལོགས་ལ་ཨ་ནི་ཐེངས་དང་པོ་ཁྱིམ་ཐོ་ཞིབ་བཤེར་ཞུ་གི་ཡོད། མི་འབོར་ཞིབ་བཤེར་དེ་དང་འདི་གཉིས་རྦད་ལོགས་ཀ་རེད། ཁྱིམ་ཐོ་གྲངས་བཤེར་ཟེར་ན་ཁྱིམ་ཚང་གཅིག་ཁྱིམ་ཚང་ག་ཚོད་འདུག་ཁྱིམ་ཚང་འདིའི་ནང་ལ་ཡང་མི་བསྡད་མཁན་ག་ཚོད་འདུག་དེ་རེད། ད་དེ་དེ་རིང་སང་ཉིན་རྒྱལ་ཁབ་དང་མངའ་སྡེ་ཨ་ནི་སྤྱི་ཚོགས་ཀྱི་ཞབས་ཞུ་ལས་འཆར་ཚོ་ལ་དགོས་མཁོ་དེ་རེད། ད་དེ་སྔ་གནང་བསྡད་པ་འདི་ཁོ་མི་འབོར་ག་ཚོད་འདུག་ལབ་ཡ་དེ་རེད། དེ་གཉིས་ལ་ཡང་ཁྱད་པར་ཆེན་པོ་ཡོད་རེད། བྱས་ཙང་འདི་བཀའ་ཤག་སྐབས་སྔོན་མ། ད་ལྟའི་བཀའ་ཤག་སྐབས་ལ་གནང་པ་འདི་གའི་འདི་མི་སྒྲིག་འཛུགས་གཅིག་གི་མི་འབོར་ཞིབ་བཤེར་དེ་རེད། ད་ལྟ་ང་ཚོ་སྤྱི་ཚོགས་ཞབས་ཞུའི་ལས་ཁུངས་ཤིག་གིས་བྱས་བསྡད་ཡ་འདི་ཁྱིམ་ཐོ་གྲངས་བཤེར་རེད། Household Listing ཟེར་འདི་ལ། ཡང་འདི་དང་ཕྱོགས་མཚུངས་ཁྱིམ་ཐོ་གྲངས་བཤེར་གནང་རྒྱུ་གལ་འགངས་ཆེན་པོ་ཡིན་པ་དང་། དེ་ཡང་གཞུང་དང་མི་མང་གཉིས་ལ་ཕན་ཐོགས་ཆེན་པོ་ཡོང་གི་ཡོད་པའི་ཐད་ལ། ད་རེས་ཨ་ནི་ཁྱིམ་ཐོ་ཞིབ་བཤེར་གྱི་ལས་འཆར་འདི་བརྒྱུད་ནས་ཨ་ནི་ང་ཚོ་ལ་ད་གྲངས་ཐོ་ག་རེ་ཡིན་པ་དེ་གཅིག་གནང་ཐུབ་པ་ཡིན་ན་མ་འོངས་པ་ལ། ད་ང་ཚོ་དེ་ནས་ལྷན་ཁང་ཞིག་གི་ལས་ཀ་ག་འདྲས་ཅིག་བྱས་པ་ཡིན་ནའི་འདིའི་ཐོག་ལ་ལས་ཀ་འདི་ཚགས་ཚུད་པོ་བྱས་ཕུགས་རྒྱང་རིང་པོ་གི་ང་ཚོ་ཚང་མ་གི་ག་རེ་ལབ་དགོས་རེད། ལས་འཆར་སྒྲིག་ཡག་འདི་འདྲའི་ཐོག་ལ་ངས་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་འདྲས་ཡིན་དུས་ཚང་མས་ཀྱི་འདི་ཐོག་ལ་ཨ་ནི་ཤུགས་ཆེ་གནང་རོགས་བྱེད་ཟེར་ནས་འབོད་སྐུལ་ཞུ་ཡས་ཡིན། གཞི་རྩའི་ད་རེས་ཀྱི་ཁྱིམ་ཐོ་གྲངས་བཤེར་གྱི་ལས་གཞི་དེ་ཡང་ཕྱི་ལོ་2022་ཕྱི་ཟླ་5་པའི་ནང་སྤྱི་ཚོགས་ཞབས་ཞུའི་ལས་ཁུངས་བཞི་ཡི་དྲུང་ཆེ་རྣམ་པ་ལྷན་འཛོམས་ཀྱི་ཚོགས་འདུའི་ཐོག་སྤྱི་ཚོགས་ཞབས་འདེགས་ཚགས་ཚུད་ཡོང་སླད་ཁྱིམ་ཐོ་གྲངས་བཤེར་བྱ་དགོས་པའི་དགེ་མཚན་ཡོད་ལུགས་སྐོར་བཀའ་བསྡུར་བྱུང་ཡོད་པ་བཞིན། ཕྱི་ལོ་2024་ཕྱི་ཟླ་2་པའི་ནང་ཁྱིམ་ཐོ་གྲངས་བཤེར་ཇི་ལྟར་བྱ་ཕྱོགས་དང་འབྲེལ་བའི་ཟབ་སྦྱོང་སྤྲད་རྒྱུ་དང་། དེའི་རྗེས་བོད་མིའི་གནས་སྡོད་གཞིས་ཆགས་ཁག་ཏུ་ཁྱིམ་ཐོ་གྲངས་བཤེར་གྱི་ལས་བྱེད་རྣམས་ཕེབས་ནས་ཕྱི་ཟླ་3་པའི་ཟླ་མཇུག་བར་ཁྱིམ་ཐོ་གྲངས་བཤེར་སོགས་གནང་རྒྱུ་ཡིན་པ་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།